བོད་མི་གནས་སྡོད་བྱ་ཡུལ་འཛམ་གླིང་ཡུལ་གྲུ་གང་སར་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་རྣམ་པ་འདྲ་མིན་ཐོག་སྲུང་བརྩི་ཞུ་གི་ཡོད་པ་ལྟར། འདི་ག་རྒྱ་གར་བྱང་ཤར་ཁུལ་གྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཐུན་མོང་གི་གོ་སྒྲིག་ཐོག་འདི་ཚེས་7་ཉིན་ནས་འགོ་འཛུགས་ཀྱིས་རྡོ་རྗེ་གླིང་ནས་ནུབ་བྷང་གཱལ་གྱི་གྲོང་ཁྱེར་ས་ལུ་ག་རའི་བར་བོད་དོན་དྲིལ་བསྒྲགས་དང་། བོད་ནང་གི་དངོས་ཡོད་གནས་ཚུལ་སོགས་ས་གནས་ཡུལ་མི་ལ་ཤེས་རྟོགས་ཡོང་ཆེད་དང་། བོད་ནང་དུ་ཡོད་པའི་བོད་མིར་གདུང་སེམས་མཉམ་སྐྱེད་མཚོན་ཆེད་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་ཡོད་པ་བཞིན། ད་རིང་ཕྱི་ཚེས་10་ཉིན་གོམ་བགྲོད་ཀྱི་ལས་འགུལ་ས་ལུ་ག་རའི་སྲད་རྒྱུད་གྲྭ་ཚང་གི་མདུན་ཐང་དུ་འདུ་འཛོམས་ཀྱིས་མཇུག་སྒྲིལ་གནང་ཡོད་པ་རེད། སྐབས་དེར་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས། ཁ་ཐོར་གནས་སྡོད་བོད་མི་ཚོས་བོད་རྩ་དོན་དང་འབྲེལ་བའི་ལས་འགུལ་ནང་ཚང་མ་མཉམ་འཛོམས་ཐོག་མཉམ་ཞུགས་གནང་བ་ལ་བསྔགས་བརྗོད་དང་། མ་འོངས་པར་ཡང་ཚོགས་པ་སྒྲིག་འཛུགས་ནས་སྣེ་ཁྲིད་མི་དགོས་པའི་ཐོག་བོད་མི་མི་རེ་ངོ་རེ་ནས་བོད་ཀྱི་རྩ་དོན་ཐོག་འགན་འཁུར་བཞེས་རྒྱུ་གལ་ཆེ་ཡིན་པ་གསུངས་ཡོད་པ་མ་ཟད། ཁོང་ནས་བོད་པའི་གཞོན་སྐྱེས་ཚོས་བོད་ཀྱི་རྩ་དོན་ཐོག་ཤུགས་སྣོན་དང་རང་ནུས་གང་ཐུབ་ཀྱིས་ནུས་པ་མཉམ་སྤུངས་གནང་རྒྱུ་གལ་ཆེ་ཡིན་པ་གསུངས་གནང་སོང་། ག་དུས་ཡིན་ན་ཚོགས་པ་དང་སྒྲིག་འཛུགས་དང་བོད་མིའི་སྒྲིག་འཛུགས་དང་དེ་ཚོ་གི་འགན་ཁུར་ནས་ཅིག་སྣེ་འདྲེན་ཅིག་ཁྲིད་པའི་ཐོག་ལ་གཞི་ནས་ཅིག་བསམ་བློ་འགྲོ་ཅིག་བཏང་ཡ་མ་ཡིན་པ། སོ་སོ་རང་ཉིད་ཀྱི་དུས་དང་རྣམ་པ་ཀུན་ཏུ་འགན་འཁུར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཐེངས་འདིའི་གོམ་བགྲོད་ཀྱི་ལས་འགུལ་ནང་སྒང་ཏོག་ར་ཝང་ལ་ཀ་ལོན་སྦུག་རྡོ་རྗེ་གླིང་དང་སོ་ན་ད་བཅས་ནས་བོད་མི་རྒན་གཞོན་ཕོ་མོ་གྲངས་150་ལྷག་ནས་མཉམ་ཞུགས་གནང་ཡོད་པ་རེད་འདུག་ལས་འགུལ་པའི་ནང་ནས་བུད་མེད་ལོ་ན་75་ཡིན་པ་ཞིག་ནས་ཁོ་མོ་ལས་འགུལ་ནང་མཉམ་ཞུགས་གནང་དགོས་དོན་སྐོར་གསུང་ཡག་ལ། ཨ་ནི་བོད་གཞུང་གི་སྔོན་མ་ནས་ཆུང་ཆུང་ནས་སེམས་ཤུགས་ཡོད་རེད་ལ། བུད་མེད་ཚོགས་པ་ཞབས་ཕྱི་ཞུས། དབུས་གཙང་ཞབས་ཕྱི་ཞུས། ཨ་ནི་ཆོལ་ཁ་གསུམ་གའི་ཞབས་ཕྱི་ཞུས། ད་རིང་ཨ་ནི་ང་ཚོ་གཞོན་ནུ་གི་མཉམ་ཞུགས་ཞབས་ཕྱི་ཞུ་བའི་འདོད་པ་བྱུང་། ཨ་ནི་འདི་བཅར་ཡིན་ལགས། ཡང་ལས་འགུལ་ནང་མཉམ་ཞུགས་གནང་མཁན་ས་གནས་ཡུལ་མིའི་གཞོན་སྐྱེས་ཨུ་མང་པར་ཏཱན་ཞུ་བ་ཞིག་ནས། यो सपोर्ट चाहिँ किन गरेको भने चाहिँ चाइनाले गर्दाखेरि होइन। ངོས་ནས་བོད་དོན་གོམ་བགྲོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་དོན་གཙོ་བོ་ནི། རྒྱ་ནག་ནས་བྱུང་བའི་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་འཛམ་གླིང་ཁྱོན་ཡོངས་ནང་མི་ཁྲི་ཚོ་མང་པོ་འདས་གྲོངས་དང་འཚོ་བར་དཀའ་ངལ་ཤུགས་ཆེ་འཕྲད་དང་འཕྲད་བཞིན་ཡོད་པ་རེད། སོང་ཙང་ང་རང་ད་རེས་བོད་དོན་གྱི་ལས་འགུལ་ལ་རྒྱབ་སྐྱོར་ཞུ་ཆེད་མཉམ་ཞུགས་གནང་པ་ཡིན་ཞེས་གསུང་གི་འདུག་ཡང་སྒང་ཏོག་ས་གནས་གཞོན་ནུའི་ཚོགས་གཙོ་བསྟན་འཛིན་དཔལ་འབར་ལགས་ཀྱིས་ཐེངས་འདིའི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཚགས་ཚུད་དང་ལམ་ལྷོང་ལྡན་པ་ཞིག་བྱུང་སོང་ཞེས་གསུང་གི་འདུག་ག་ལ་ཡ་ས་གནས་ས་གནས་ལ་ཡ་གསར་འགོད་པ་མང་པོ་ཞིག་བཅར་གནང་སོང་། ང་ཚོ་ལ་ཁོ་རང་ཚོ་ལ་ཡ་གནད་དོན་འདི་ལ་བོད་པའི་གནད་དོན་འདི་ལ་གལ་ཆེན་པོ་བརྩིས་ནས་ཨ་ནི་བཅར་གནང་སོང་། ཨ་ནི་གསར་འགོད་གསལ་བསྒྲགས་ལས་ཐོག་ལ་ཡིན་ནའི་རེད། ང་ཚོས་ཀྱི་གསར་འགོད་དྲིལ་བསྒྲགས་ཤུགས་ཆེན་པོ་ཞིག་ཕྱིན་ཡོད་རེད། ཨ་ནི་ཁྱོན་བསྡོམས་པ་འདི་ཞུས་ན་ང་ཚོས་ཀྱི་འདི་ལྟར་དེ་ལས་འགུལ་འདི་འཆར་གཞི་གཞིར་བཟུང་གི་བྱུང་བ་མ་ཟད་ཀྱི་མི་མང་ང་ཚོས་ཀྱི་ཚོད་དཔག་བྱས་པ་ལས་མང་ང་མི་མང་གིས་མཉམ་ཞུགས་གནང་བ་དང་རྒྱབ་སྐྱོར་གནང་མཁན་དེ་བྱུང་བ་དེ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་བ་དང་ཨ་ནི་ད་ག་རང་ཞུ་ཡ་ཡིན། ཡང་དེ་རིང་ཉིན་རྒྱབ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་གནང་མཁན་བོད་ཀྱི་གླུ་བ་ཚེ་དབང་ནོར་བུ་དམ་པ་དེ་ཉིད་ཀྱི་ཆེད་དུ་མར་མེ་ཞལ་ཕྱེ་དང་སྨོན་ལམ་གསུང་འདོན་སོགས་གནང་ཡོད་པ་རེད། ནུབ་བྷང་གཱལ་གྱི་གྲོང་ཁྱེར་ས་ལུ་ག་ར་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།